ཅི་ཅི་ཡིས་མགྱོགས་པོ་སྒོ་ཕྱེ་དང་། ང་གཉིས་རང་ལ་ཡ་ལྟ་ག་སླེབས་ཡོད། ཨ་ཙི། རང་ནི་ཁ་ལག་བཟས་མེད་པས་སྒོ་ཤུགས་ཆེ་ཙམ་རྡུང་དང་། ངས་རྡུང་གི་མི་འདུག་པས། རང་ལྟོས་དང་། ཡ། ཅི་ཅི་གིས་སྒོ་མ་ཕྱེ་ག་རེ་བྱས་ཡིན་ན། ནི་ཅི་ཉན་གོ། ནང་ལོགས་ནས་སྐད་ཅིག་གོ་ཡ་མི་འདུག། ནི་ཅི་ཉན་གོ། ནང་ནས་སྐད་གོ་ཡ་མི་འདུག། ཕལ་ཆེར་ཁོ་ཤི་བ་ན་ཨ་ཡིན། རང་གིས་ཁ་སང་ཁོའི་རྐང་པ་གི་རྨ་ག་འདྲས་ཆགས་མེད་ཤེས་འཇུག་པས། ངས་རང་དེ་སྔོན་ལ་བཤད་པ་ཡིན་པ། ངས་ཤེས་མ་བྱུང་། གཅིག་བྱས་ན་སྦྲུལ་གྱིས་སོ་བརྒྱབ་མེད་འགྲོ། གལ་སྲིད་སྦྲུལ་གྱིས་སོ་བརྒྱབ་པ་ཡིན་ན་ཁོ་ཏན་ཏན་ཤི་ཚར་ཡོད་རེད་བསམ་ད། ད་ཅི་ཡོང་མ་རེད། ང་གཉིས་ཀྱིས་ཁོའི་མགོ་དེ་བཀྱག་ཕུ། ཡོང་ང་། ཧེ། ཨེ་ཁོ་ཁྱེད་གཉིས་ག་རེ་བྱེད་དགོས་བསམ་ཀྱང་། ཅི་ཅི། རང་ཤི་མི་འདུག་གོ། ག་རེ། ཁྱེད་གཉིས་ངའི་མགོ་བཀྱག་ཡ་ཡིན་པས། ང་གཉིས་ཀྱི་བསམ་པ་རང་ཤི་བར་བསམ་བྱུང་། ཁྱེད་གཉིས་ད་རང་ཡར་ལངས་དུས་ཀླད་པ་གཉིས་ཟེར་ཡ་བརྗེད་འདུག་གས། ལྟོས་དང་། ངའི་མགོ་ཕྱི་ལོགས་ནས་ཨ་ཕྱི་བརྒྱབ་མི་འདུག་གས། རི་བོང་གིས་ཟེར་ཡ་རང་གི་རྐང་པ་ལ་ཡ་རྨས་སྐྱོན་ཤོར་ཤག་ཟེར་གྱི་བྱས་ཙང་། ང་གཉིས་ཀྱི་བསམ་པ་རང་ཕྱི་རུ་ཐོན་ཡོད་མ་རེད་བསམ་བྱུང་།